ཁྱད་པར་དུ་རྩ་བ་དད་པ་སྦྱང་བ། གཉིས་པ་ཁྱད་པར་དུ་རྩ་བ་དད་པ་སྦྱང་བ་ཞེས་པ་ནི། ཡུལ་དེའི་ཡོན་ཏན་མཐོང་ན་དེ་ལ་དད་པ་སྐྱེ་བ། དཔེར་ན་གང་ཟག་གཞན་ཞིག་རང་གི་བླ་མ་ཡིན་མིན་ལ་མ་ལྟོས་པར་ཡོན་ཏན་བཟང་པོ་ཡོད་པ་ཞིག་མཐོང་ན། དེ་ལ་ཡིད་སྨོན་པ་དང་དེའི་བཀའ་དྲིན་དྲན་པ་ལས་གུས་པ་སྐྱེ་བ་འབྱུང་བས། སྤྱིར་བཏང་བླ་མ་ཞིག་གི་ཡོན་ཏན་ལ་ཡོན་ཏན་དུ་མཐོང་བའི་སྒོ་ནས་དད་པ་སྐྱེ་བ་ནི། བླ་མ་དེའི་སློབ་མ་ཡིན་མིན་ལ་མ་ལྟོས་པར་སུ་ཡིན་ན་ཡང་དེ་ལྟ་བུའི་དད་པ་སྐྱེ་བ་འོང་ཞིང་། གལ་ཏེ་བླ་མ་ལ་སྐྱོན་མཐོང་བཞིན་དུ་ད་དུང་དེ་ལ་དད་པ་སྐྱེས་ན། དེ་ནི་སློབ་མ་ཚད་དང་ལྡན་པའི་དད་པ་ཐུན་མོང་མ་ཡིན་པ་དེ་ཡིན་ཚུལ་གསུངས་པས། དེ་ལྟ་བུའི་རྩ་བའི་ལམ་གྱི་གནད་ཀྱི་འགྲོ་སྟངས་དང་། ལྷག་པར་བླ་སློབ་མཚན་ཉིད་ཚང་བ་དགོས་ཚུལ་འདི་རྣམས་ཆ་ཚང་གཏིང་ཚུགས་པ་ཞིག་མ་ཤེས་ན། བཙན་དབང་གིས་དེ་དང་དེ་ལ་ཡིད་ཆེས་བྱ་དགོས་པར་སློབ་གསོ་གཏོང་བ་ལྟ་བུའི་ཤན་ཕྲན་བུ་ཞུགས་པར་འགྱུར་བས། ཡིད་གཟབ་མ་བྱས་ན་རྨོངས་དད་བྱ་མི་རུང་བར་བཤད་པ་དང་ཆབས་ཅིག་རྨོངས་དད་སློབ་ཀྱིན་ཡོད་པ་ལྟ་བུར་འགྱུར་སྲིད། དེས་ན་རྩ་བ་དད་པ་སྦྱང་བ་ཞེས་པའི་ཚིག་ཟུར་ལ་ཡོད་པའི་རྩ་བ་དེའི་རྒྱུ་མཚན་ལ་བརྟེན་ནས། ཡིད་ཆེས་པས་མི་ཕྱེད་པའི་དད་པ་ཤིན་ཏུ་གལ་ཆེ་བར་བསྟན་ཏེ། དཀོན་མཆོག་ཏཱ་ལ་ཡི་གཟུངས་ལས། དད་པ་སྔོན་འགྲོ་མ་ལྟར་བསྐྱེད་པ་དེས། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། རྟོག་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་བླག་གྲོང་ཁྱེར་མཚོན་བྱེད་ཡིན། དད་པ་རྙོག་པ་མེད་ཅིང་སེམས་དྭངས་ཤིང་། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཞེས་གསུངས་པ་ལྟར་དགེ་བའི་བཤེས་གཉེན་ལ་མི་ཕྱེད་པའི་དད་པ་ཞིག་ངེས་པར་སྔོན་དུ་འགྲོ་བ་གལ་ཆེ། གཞན་ཡང་མ་དད་པ་ཡི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་འབྱུང་བ་ལྟར་ཡོན་ཏན་ཐམས་ཅད་ཀྱི་གཞི་མར་དད་པ་གལ་ཆེ་ཞིང་། བླ་མ་ལ་སྙིང་ཁོང་རུས་པའི་གཏིང་ནས་དད་པ་རྩེ་གཅིག་བྱུང་ན། རང་རེ་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པས་སྡུག་བསྔལ་སེལ་བའི་དོན་དུ་ཕྱིན་ཅི་མ་ལོག་པའི་རྟོགས་པ་སྐྱེས་ནས། དེའི་ནུས་པ་ཇི་ཙམ་གྱིས་ཤུགས་ཆེ་བའི་ཚོད་ཀྱིས་སྡུག་བསྔལ་ཉུང་དུ་འགྲོ་བ་ཞིག་དང་། གཏན་དུ་བདེ་བའི་སྐྱེ་འགོ་ཚུགས་ཏེ། བཟང་པོ་ཡོན་ཏན་གྱི་ཚོགས་རྣམས་ཟླ་བ་ཡར་ངོ་བཞིན་དུ་འཕེལ་བའི་དགེ་མཚན་ཆེ་བས། དེ་ལ་སྔོན་གྱི་ལོ་རྒྱུས་དང་ད་ལྟའི་ཆོས་གྲོགས་རྣམས་ཀྱི་ཉམས་མྱོང་གང་ཅིའི་ཐོག་ནས་དཔྱད་ན། དངོས་གནས་བླ་མ་ལ་དད་པ་ཇི་སྨིན་ཞིག་བློ་ལ་སྐྱེ་ཐུབ། དེ་ནི་རྨོངས་དད་མ་ཡིན་པར་རྒྱུ་མཚན་དང་ལྡན་པའི་དད་པ་ཞིག་དགོས། རྨོངས་དད་ཡིན་ན་དད་པའི་ཡུལ་དེར་ཞིབ་ཏུ་དཔྱོད་སྐབས་གཏད་སོ་མེད་པར་འགྱུར་ཞིང་། ངེས་ཤེས་རྙེད་མི་ཐུབ་པར་ཡལ་འགྲོ་བ་ཞིག་འོང་བས། དང་པོ་ཉིད་ནས་དད་པ་བྱེད་རྐྱང་མིན་པར། བརྟག་དཔྱད་ཐོག་ནས་དེ་ལ་དངོས་གནས་དད་པ་བྱེད་འོས་པ་ཞིག་དང་། བློ་གཏད་བཅོལ་ཆོག་པ་ཞིག་རྒྱུ་མཚན་ར་སྤྲོད་ཐུབ་པ་གདེང་འཁེལ་བ་ཞིག་བྱུང་ན། དད་པ་རང་ཤུགས་ཀྱིས་སྐྱེ་བས། དེ་འདྲ་བའི་དད་པ་དེ་ནི་འགྱུར་བ་མེད་པའི་དད་པ་ཡིན། དེས་ན་དཔྱད་པ་བྱེད་པའི་སྐབས་སུ་ཐོག་མ་ཉིད་ནས་དེ་ལ་ཡིད་ཆེས་བློས་འགེལ་ཐུབ་དང་མི་ཐུབ། དོན་དེ་ཇི་ལྟར་ཡིན་མིན། བཟང་ངན་གང་ཡིན་སོགས་རང་ལས་སྔོན་ནས་ཚོད་དཔག་གིས་ཐག་མ་བཅད་པར། གང་ཡང་འོང་སྲིད་པར་བསམ་ནས་ཆ་མཉམ་པའི་ཐེ་ཚོམ་དུ་གནས་པ་ཞིག་དགོས་པ་མ་གཏོགས། ཐེ་ཚོམ་མེད་ན། རྒྱུ་མཚན་མགོ་ཡས་བྲལ་ཞིང་། རྒྱུ་མཚན་གྱི་སྒོ་ནས་དཔྱད་པ་ཇི་ཙམ་མང་བའི་ཚོད་ཀྱིས་དོན་དེར་བསླུ་མི་བསླུ་གང་ཡིན་གྱི་ངེས་པ་ཇེ་གསལ་དུ་འགྲོ་བ་ཡིན། དེ་ནི་གཞུང་ཆེན་མོར། དབང་པོ་རྣོན་པོ་ཆོས་ཀྱི་རྗེས་སུ་འབྲང་བ་ཞེས་པ་རྣམ་དཔྱོད་ཀྱི་རིག་རྩལ་ལྡན་པས་རྒྱུ་མཚན་གྱི་རྗེས་སུ་འབྲངས་ནས། དངོས་ཡོད་གནས་ཚུལ་ངོ་མར་དཔྱད་དེ་ཡིད་ཆེས་པའི་ཁུངས་དང་དགེ་མཚན་ལྡན་པ་ཞིག་མཐོང་ན་ཚེ་དེར་དད་པས་འཇུག་པར་བྱེད་ལ། དབང་པོ་རྟུལ་པོ། དད་པའི་རྗེས་སུ་འབྲང་བ་རྣམས་ཀྱིས་བརྟག་དཔྱད་མི་ནུས་པར་གཞན་གྱི་རྗེས་སུ་འབྲངས་ནས་དོན་གང་ཞིག་དེ་རང་ཡིན་རྐྱང་དུ་བྱེད་པ་དང་། སྲོལ་རྒྱུན་ལྟ་བུའི་ལམ་དུ་ལན་མི་འཇུག་རྐྱང་བྱེད་པས་མཐའ་ཆོད་པའི་ངེས་ཤེས་རྙེད་པའི་རྨང་གཞི་མེད་པ་བཅས་གཉིས་སུ་ཕྱེ་བས། དབང་རྟུལ་རྨོངས་དད་ལྟ་བུའི་བླ་མ་ལ་དད་པ་བྱེད་པ་མིན་པར་རྣམ་དཔྱོད་ཀྱིས་དྲངས་པའི་རྒྱུ་མཚན་ལ་བརྟེན་ནས་ཡིད་ཆེས་དང་། དད་གུས་ཀྱི་ཚོར་བ་ཤུགས་དྲག་པའི་སེམས་འགུལ་ཐེབས་ནུས་པ་ཞིག་བྱུང་ན་ལེགས་པ་ཡིན། དེ་ནི་ད་ལྟ་རང་རེའི་མི་ཐོག་འདིར་ཡང་མིག་མཐོང་ལག་ཟིན་གྱི་ཉམས་མྱོང་གི་ཐོག་ནས་བླ་མ་ལ་རྩེ་གཅིག་པའི་མོས་གུས་ཧ་ཅང་གི་ཤུགས་ཆེན་པོ་རེ་སྐྱེ་སྐབས། དེའི་གྲངས་ནས་ཡང་དག་པའི་རྟོགས་པ་སྤྱི་དང་། ལྷག་པར་གསང་སྔགས་ཀྱི་རྟོགས་པའི་ཉམས་མྱོང་དམིགས་བསལ་རེ་སྐྱེ་བའི་མྱོང་བ་ཅན་དུ་མ་ཡོད་མེད་རྣམས་ལས་ར་སྤྲོད་གསལ་བོ་འབྱུང་བཞིན་པ། རང་གིས་རང་ལ་རིགས་པས་དཔྱད་ཀྱང་མཆེད་གྲོགས་ལས་ཀྱང་མིག་དཔེ་ལེན་པ་དང་། ལོ་བརྒྱ་ཕྲག་སྟོང་ཕྲག་གི་རིང་ལོ་རྒྱུས་སུ་བྱུང་བའི་སྐྱེས་བུ་དམ་པ་རྣམས་ཀྱིས་རང་རང་གི་བླ་མ་ལ་སྙིང་ཁོང་རུས་པའི་གཏིང་ནས་དད་པ་རྨ་མེད་པ་ཇི་ཙམ་སྐྱེས་པ་དེའི་ཤུགས་ཀྱིས་དྲངས་པའི་རྟོགས་པའི་སྒོ་འབྱེད་ཚུལ་རྣམ་ཐར་ཁག་ཏུ་གསལ་བའི་ལུང་གི་རྒྱབ་རྟེན་ཚད་ལྡན་རྣམས་ཀྱིས་ཀྱང་རང་སེམས་འཁེལ་ཐབས་བྱ་དགོས། དེ་ལྟ་བུའི་སྒོ་ནས་ཆོས་སྟོན་པ་པོ་གང་ཞིག་བླ་མར་བསྟེན་དུ་རུང་བའི་ངེས་ཤེས་རྙེད་དེ། དགེ་བའི་བཤེས་གཉེན་དུ་བསྟེན་པ་དེ་ལ་ཡང་། བཤེས་གཉེན་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་ཏུ་མཐོང་དགོས་པ་ལས། རྩོད་ལྡན་དབང་གིས་བླ་མ་སྐྱོན་དང་ཡོན་ཏན་འདྲེས་ཞེས་འོ་སྐོལ་ལས་མ་དག་པའི་གདུལ་བྱ་རྣམས་ཀྱི་སྣང་བ་ལ་སྐྱོན་ཡོན་འདྲེས་མར་འོང་བས། ཐོག་མར་སྐྱོན་རྟོག་གི་བློ་དེ་དགག་དགོས། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་གོང་ནས་གོང་དུ་འཕེལ་ཕྱིར་བླ་མ་ལ་སྐྱོན་འདོགས་ཀྱི་བློ་མི་སྐྱེ་བ་ཞིག་སྦྱོང་རྒྱུ་དེ་ནི་མེད་དུ་མི་རུང་བ་ཡིན་ཡང་། སྤྱིར་བཏང་བཤེས་གཉེན་བསྟེན་ཚུལ་གྱི་དམིགས་སྐོར་གཅིག་པུའི་ཐོག་ནས་བླ་མ་ལ་བཅོས་མིན་གྱི་དད་གུས་སྐྱེ་རྒྱུར་དུས་ཚོད་འགོར་ཉེན་ཆེ་བས། ཉེན་གྱིས་སླ་བར་མ་མངོན་ན། འགའ་རེར་བཤེས་གཉེན་བསྟེན་ཚུལ་གྱི་དམིགས་སྐོར་རྐྱང་པར་འཁར་བ་ལས་རེ་ཞིག་རོབ་ཙམ་གྱིས་ཆོག་པར་བྱས་ཏེ། དལ་འབྱོར་མན་ཆད་ཀྱི་སྐྱེས་བུ་ཆུང་ངུའི་དམིགས་སྐོར་ནས་བཟུང་། བདེན་བཞིའི་སྐོར་ནས་སྐྱེས་བུ་འབྲིང་དང་ལྷག་པར་དུ་སྐྱེས་བུ་ཆེན་པོའི་ཆོས་སྐོར་ཏེ། ངེས་འབྱུང་དང་ཡང་དག་པའི་ལྟ་བ། བྱང་ཆུབ་ཏུ་སེམས་བསྐྱེད་པར་བློ་སྦྱོང་ཚུལ་གྱི་རིམ་པ་གོང་མ་གོང་མའི་ཉམས་མྱོང་དང་འབྲེལ་ན། གོ་བ་ཇི་ཙམ་ཟབ་ཏུ་སོང་བའི་ཚོད་ཀྱིས་བླ་མར་དད་པ་དེ་ཙམ་ཇེ་འཕེལ་དབང་གིས། ནམ་ཞིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་དེ་རྣམས་སྟོན་པའི་བླ་མ་དེ་ལ་དད་པ་གཏིང་ཚུགས་པ་ཞིག་འབྱུང་ཞིང་། དེ་ལ་བརྟེན་ནས་བླ་མར་སྐྱོན་འདོགས་ཀྱི་བློ་འགོག་ནུས། དེ་ཁག་ན་ཡོན་ཏན་ཀུན་དང་ལྡན་པ་ཞིག་ཤུགས་ཀྱིས་འོང་བ་ལས་འོས་མེད། སྐྱོན་འདོགས་ཀྱི་བློ་སེལ་བ་ལ་ཡང་དཔེར་ན་སྨན་པ་མཁས་པས་སྨན་ནུས་པ་ཅན་བཏང་བའི་ཚེ། ནད་འོག་ལ་བྱ་བ་རྣམས་ཀྱང་བསླངས་ཏེ། ན་ཟུག་ཅུང་ཟད་སྐྱེས་ནས་ཤི་འགྲོ་བ་ལྟར། ཐོག་མར་བླ་མ་དེའི་མཛད་པ་སྐྱོན་ལྟར་སྣང་བ་རྣམས་ཀྱང་ཆེད་དུ་གཉེར་ནས་གསལ་འདེབས་དགོས་པ་ནི། དགྲ་གཉེན་བར་མའི་འགྲོ་བ་སྔར་ནས་རང་ཉིད་ལ་རྒྱུས་ཡོད་པ་ཞིག་གི་སྤྱོད་ཚུལ་རྣམས་ཆེད་དུ་མ་བརྟགས་པའི་ཚེ། ལམ་མེད་ཞིག་ལས་མི་འབྱུང་ཞིང་། དེ་ལ་བརྟེན་པའི་དུག་གསུམ་གྱི་རྟོག་པ་རྣམས་ཀྱང་མངོན་གྱུར་དུ་མི་སྐྱེ་ལ། རང་གི་དགྲ་གཉེན་བར་མའི་འགྲོ་བ་དེ་དང་དེ་ཡི་སྣང་ཚུལ་ལ་རྟོག་པ་འོག་འགྱུའི་ཚུལ་གྱིས་བྱེད་པ་ནི། དེ་དག་གི་ཞབས་ཕྱི་བཟང་ངན་རྣམས་སྔར་འདས་ཟིན་པ་མ་ཡིན་པས་ད་ལྟ་བྱེད་བཞིན་པ་ལྟ་བུའི་སྣང་བ་འཆར་ཞིང་། དེ་ལ་བརྟེན་པའི་དགའ་སྡུག་གི་རྟོག་པ་ལྷན་སྐྱེས་སུ་འཆར་བ་བཞིན། ག་རེ་བདག་གི་དཔལ་ལྡན་བླ་མ་དམ་པ་དེའི་སྐུའི་དབྱིབས། གསུང་གི་གདངས། ཐུགས་ཀྱི་དཀྱེལ་ཆེ་ཆུང་། མདོར་ན་འབྱོན་བཞུད་ན་བཟའ་བཞེས་ཚུལ་སོགས་ཕྲ་མོ་རྣམས་ཀྱིས་མཐའ་བརྟེན་པའི་མཛད་པ་བཟང་ངན་འབྲིང་གསུམ་ཇི་འདྲ་ཞིག་ཡོད་པ་ཐམས་ཅད་ཡང་ཡང་གསལ་འདེབས་ཅིང་། བླ་མ་ཞལ་མཇལ་དུས་ཀྱི་རྣམ་པ་སྐྱོན་དང་ཡོན་ཏན་གྱི་ཆ་གང་ཡོད་ཐམས་ཅད་བཅོས་བསླད་མེད་པར་སྣང་བར་རང་བབས་སུ་འཆར་བཅུག་པ་ན། སྣང་ཚུལ་ལེགས་ཉེས་མངོན་སུམ་དུ་ད་ལྟ་མཛད་པ་ལྟར་ལྷང་ལྷང་གིས་འཆར་བས་དེ་མ་བྱུང་གི་བར་དུ་བསམ། དེ་ནས་འདི་ལྟར། སྣང་བ་དེ་བླ་མ་ལ་སྐྱོན་ཡོད་ནས་སྣང་བ་ཞིག་ཡིན་ནམ། མེད་བཞིན་དུ་སྣང་བ་གང་ཡིན་སྙམ་པའི་ཐེ་ཚོམ་ཞིག་ཤར་བྱུང་བ་ན། བླ་མ་དམ་པ་འདི་ཉིད་ལ་ཉེས་པའི་སྐྱོན་དེ་འདྲ་ག་ལ་མངའ། རང་ཉིད་ཚེ་རབས་ཐོག་མ་མེད་པ་ནས་ལས་ཉོན་གྱི་སྒྲིབ་པ་ཧ་ཅང་བག་ཆེ་བའི་མཐུས་མེད་བཞིན་དུ་སྣང་བར་འདུག། དབང་ཤེས་འཁྲུལ་བའི་ངོར་ཤིན་ཏུ་དཀར་བའི་གངས་རི་སྔོན་པོ་འཆར་བ་དང་། མཁྲིས་པའི་ནད་ཀྱིས་གཙེས་པའི་མིག་ཤེས་ཀྱིས་དུང་སེར་པོ་མཐོང་བ་དང་ཁྱད་པར་ག་ལ་ཡོད། རང་རེའི་དུག་གསུམ་གྱི་གཞན་དབང་ཁོ་ནར་གྱུར་པའི་འགྲོ་བ་རྣམས་དང་། རིགས་མཐུན་པའི་ཚུལ་གྱིས་དོན་མཛད་པ་ལ་མ་དག་པའི་སྣང་ཚུལ་དེ་འདྲ་ཆེད་དུ་གཉེར་ནས་མ་བསྟེན་པའི་ངེས་པ་ཅི་ཡོད་སྙམ་དུ་ཡང་ཡང་སེམས། དེའི་ཚེ་བླ་མ་འདི་ལ་ཡོན་ཏན་དེ་ལས་ལྷག་ཙམ་ཞིག་དང་སྐྱོན་དེ་ལས་ཉུང་བ་ཞིག་འོང་དགོས་ཚུལ་ཀྱང་། ངའི་བླ་མ་ལ་སྐྱོན་དེ་དང་དེ་ལྟ་བུ་ལྡན་ཞིང་ཡོན་ཏན་དེ་དང་དེ་ལྟ་བུ་མི་འདུག་སྙམ་པ་ཞིག་བློ་ལ་འཆར་བ་རྣམས་ནི། བླ་མ་སྐྱོན་ཅན་དུ་མཐོང་བ་རྒྱུ་མཚན་དུ་བྱས་ནས་རང་ཉིད་ཀྱི་སྣང་ཚུལ་ཁོ་ན་རྩལ་དུ་འདོན་པ་ཞིག་ཡིན་མོད། རང་ལ་སྣང་ཚུལ་བདེན་དགོས་ན། ཆོས་ཐམས་ཅད་བདེན་པར་གྲུབ་དགོས་པས་སྣང་ཚུལ་དེ་བདེན་པ་མ་ཡིན་ལ། སྣང་བ་ཐམས་ཅད་བདེན་པ་ཡིན་པར་བརྗོད་ན་ཧ་ཅང་ཐལ་བའི་སྐྱོན་འབྱུང་བས། རང་གི་སྣང་བ་ལ་ངེས་པ་མེད་པའི་སྒྲུབ་བྱེད་བཀོད་དེ། བླ་མ་ལ་སྐྱོན་མཐོང་སྐབས་སྐྱོན་མཐོང་བ་ལ་དད་པའི་གྲོགས་སུ་འགྲོ་བ་དང་། ཡོན་ཏན་མཐོང་བའི་བློས་སྐྱོན་མཐོང་བའི་བློ་སྲིད་ཀྱིས་གནོན་ཚུལ་བསམ་ན། རིམ་བཞིན་བཤེས་གཉེན་ལ་དད་པ་ཇེ་འཕེལ་དུ་འགྲོ་བ་ཞིག་འོང་། དེ་ལྟར་ཡོན་ཏན་མཐོང་བའི་བློས་སྐྱོན་སྲིད་ཀྱིས་གནོན་ཐུབ་པ་ཞིག་འོང་བ་ནི། རང་རེའི་ཉིན་ཞག་ཕྲུགས་གཅིག་གི་མྱོང་བར་མཚོན་ན་ཡང་། གཞན་གྱི་སྐྱོན་དེ་མ་ཐག་ཏུ་མཐོང་ཡང་རང་གི་སྐྱོན་མཐོང་དཀའ་བ་དེ་ནི་རང་ལ་སྐྱོན་མེད་པ་མིན་པ་མ་ཟད། སྐྱོན་གྱིས་གོམས་པར་གྱུར་ཀྱང་། རང་ཉིད་རང་ལ་སྣང་བ་དག་པའི་དབང་གིས་མངོན་པའི་ང་རྒྱལ་ཞིག་འབྱུང་བ་དང་། རང་གི་དགའ་ཉེ་བློ་དཀར་སེམས་ཐག་ཉེ་ཤོས་རྣམས་ལ་སྐྱོན་ཆེན་པོ་ཞིག་ཡོད་ན་ཡང་དོ་སྣང་མེད་པར་དག་པ་སྟེར་ཆོག་ཆོག་ཅིག་འོང་བ་དེ་རྣམས་རང་ཉིད་ནས་གང་ཟག་དེ་ལ་བློས་འཆང་ནས་ལྟ་སྟངས་ལེགས་པས། དེའི་ཡོན་ཏན་ཆུང་ངུ་རྣམས་ཀྱང་ཆེན་པོར་མཐོང་བས། བློའི་སྐྱོན་གྱི་ཆ་ཆེན་པོ་རྣམས་ཀྱང་སྲིད་ཀྱིས་གནོན་ཏེ་མི་མངོན་པ་དང་། དེའི་ལྡོག་ཕྱོགས། རང་ཉིད་མི་དགའ་བའི་སྐྱེ་བོ་ཞིག་ལ་སྐྱོན་ཆུང་ངུ་ཞིག་ཡོད་པར་མཐོང་མ་ཐག་ནས་ཚད་ལས་འདས་པའི་སྐྱོན་དུ་མཐོང་བས། བློས་དེའི་ཡོན་ཏན་ཆེན་པོ་རྣམས་ཀྱང་མི་མཐོང་བར་སྲིད་ཀྱིས་གནོན་པ་ལྟར། རང་གི་སྣང་བར་འཐད་མིན་ཅི་རིགས་ལ་བརྟེན་ནས་མཐོང་ཚུལ་ཁྱད་པར་ཆེན་པོ་འབྱུང་བ་དང་། དེ་བཞིན་རྨི་ལམ་འཁྲུགས་པ་སོགས་ཀྱི་འཕྲལ་རྐྱེན་སྣ་ཚོགས་ཤིག་ལས་སེམས་ཚོར་མ་བདེ་ཤིག་ཤིག་ཡོད་སྐབས། སྐྱེ་བོ་སུ་འདྲ་ཞིག་འཕྲད་ཀྱང་སྣང་བ་མི་འགྲོ་བ་དང་། གང་དུ་བལྟས་ཀྱང་ནག་ལང་ངེ་བ་ལྟ་བུར་འཆར་ལ། སེམས་སྐྱིད་པོ་ཡོད་པའི་ཉིན་དེར་བཀྲ་མི་ཤིས་པ་ཞིག་བྱུང་ན་ཡང་འོ་ཙམ་རེད་བསམ་པ་ཞིག་མ་གཏོགས། དེ་ཙམ་གྱིས་དངངས་སྐྲག་དང་མི་སྐྱིད་པ་མི་འོང་བ་ལྟ་བུའི་སོ་སོའི་བསམ་བློའི་འཁྱེར་ཕྱོགས་ལ་རག་ལས་པ་མཐོང་ཆེས་ཡིན། དེས་ན་སློབ་མ་རང་གི་ལྟ་སྟངས་ཚད་དང་མཐུན་པ་ཞིག་འོང་བར་འབད་ཆེད། གཙོ་བོ་རྒྱུ་མཚན་ལ་བླ་མ་དྲིན་ཆེན་པོ་ཡིན་པ་དང་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་དགོས། ལྷག་པར་ཐུབ་པ་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་དང་བདེན་པ་བཞི་ལས་བརྩམས་པའི་ཆོས་ཚུལ་གསུང་བ་རྣམས་ལ་ཇི་ཙམ་གྱིས་ངེས་པ་རྙེད་པའི་ཚོད་ཀྱིས། དེ་སྟོན་མཁན་གྱི་སྟོན་པ་དང་དེའི་ཆོས་ཚུལ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་ལ་དད་པ་རང་ཤུགས་ཀྱིས་འཕེལ་ནས། དེ་དང་འབྲེལ་བའི་ལུང་དང་གདམས་ངག་སྟོན་པའི་བླ་མ་ལ་མོས་གུས་སྐྱེ་ཐུབ་པ་འོང་། གལ་ཏེ་ནང་པ་སངས་རྒྱས་པའི་ཆོས་ཚུལ་ལ་གཏིང་ནས་ངེས་པ་རྙེད་པ་ཞིག་བྱུང་མེད་ན། བླ་མ་ལ་དད་པ་དང་མོས་གུས་ཀྱང་འཕྲལ་ངོར་ལྷ་ཆོས་ཤིག་ལས་མི་འོང་། དེ་ལྟར་སྐྱོན་མཐོང་བ་དང་དད་པའི་གྲོགས་སུ་འགྱུར་བར་གསུངས་པ་ལྟར་འབད་བརྩོན་བྱས་ཏེ་བསགས་སྦྱང་དང་འབྲེལ་བློ་གཟུ་བོར་གནས་པའི་སྒོ་ནས་བརྟག་དཔྱད་བྱས་ན། ནམ་ཞིག་བླ་མ་ལ་སྐྱོན་འདོགས་ཀྱི་བློ་མི་སྐྱེ་བ་ཞིག་ངེས་པར་དུ་འོང་། དེ་ཡང་གླེན་སྒོམ་སྨྲས་པ་ཙམ་གྱིས་སྒོམ་གྱི་རྐྱེན་མི་ཐེག་པས། དཔེ་དང་གཏན་ཚིགས་ལས་ངེས་པ་རྙེད་དགོས་པའི་ཕྱིར། ཡང་དག་པར་རྫོགས་པའི་སངས་རྒྱས་སྐྱོན་ཀུན་ཟད། ཡོན་ཏན་ཐམས་ཅད་དང་ལྡན་པ་དེ་ལའང་ལག་དཀར་དང་ལྷས་བྱིན། མུ་སྟེགས་བྱེད་ལ་སོགས་པ་རྣམས་ཀྱིས་སྐྱོན་དང་ཉེས་པས་གང་བར་མཐོང་ཞིང་། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ། ཁྱི་མོ་ཁོག་མེད་འབུས་གཡེང་བར་གཟིགས་པ་དང་། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་སློབ་དཔོན་འཇམ་དཔལ་བཤེས་གཉེན་ཁྱིམ་འཛིན་རྒན་པོ་ཆོས་གོས་ཀྱི་ཐོད་བྱས་ནས་དམོད་མོད་ཅིང་། རོལ་ནང་གི་སེམས་ཅན་མང་བོ་ཆུ་ནང་དུ་བཙོས་པ། ནཱ་རོ་བས་ཏེ་ལོ་པ་དམྱལ་གསོན་སྲེག་བྱས་པ། དགེ་ཚུལ་ཚེམ་བུ་པས་རྡོ་རྗེ་ཕག་མོ་མཛེ་མོར་མཐོང་བ་དང་། ཡབ་སྲས་མཇལ་བའི་མདོ་ལས། དེ་བཞིན་གཤེགས་པས་བདུད་དུ་སྤྲུལ་ནས་སེམས་ཅན་གྱི་དོན་མཛད་པར་ཡང་བཤད་པས། རྒྱུ་མཚན་དེ་དག་དང་རང་གི་མཐོང་ཚུལ་ལ་ཁྱད་པར་མེད་སྙམ་དུ་བསམ་པ་ན། དེའི་གོང་དུ་བླ་མའི་མཛད་པ་རྣམས་ལ་ཡིད་མི་བདེ་བའི་ནག་ཡོ་རེ་བའི་རྣམ་པ་འདྲ་བ་ཞིག་ཡོད་པ་དེ། དཔྱད་སྒོམ་གྱི་ཉམས་ལེན་འདི་དག་ལ་བརྟེན་ནས་མུན་པའི་ཁང་བར་ཉི་མའི་ཟེར་ཞིག་པ་བཞིན་དུ་བླ་མ་དེ་སྐྱོན་དང་བྲལ་བའི་གསལ་སང་ངེ་བའི་རྣམ་པར་འཆར་སོང་བ་ནི། སྒོམ་ན་ངེས་པར་ལས་དང་པོ་བ་ལའང་ཉམས་སུ་མྱོང་ངེས་སུ་གདའ། དེ་ལྟར་ངེས་པའི་དོན་དུ་བླ་མ་དེ་སྐྱོན་དང་མི་ལྡན་པར་ཡིད་ཆེས་རྙེད་ནས་ཡོན་ཏན་ཀུན་ཚང་དུ་ཞིག་ལ་རྟོགས་ན་ཡང་རང་གི་བློ་ཤུགས་གང་དྲག་པ་དེའི་ནུས་པས། དེའི་འགལ་ཟླར་གྱུར་པའི་སྐྱོན་ཡོན་མཐའ་དག་སྲིད་ཀྱིས་ནོན་འགྲོ་བ་ཆོས་ཉིད་ཡིན་ཏེ། བཤེས་གཉེན་དེ་ལ་མཁས་པ་བཙུན་པ་གྲུབ་པ་བཟང་པ་སོགས་ཐ་ན་དངོས་པོ་ལ་ཞེན་ཆགས་ཆུང་བ་གློག་བཟང་བ་ལྟ་བུའི་ཡོན་ཏན་སྣ་རེ་ཡོད་ན་ཡང་། ཡོན་ཏན་ཁྱད་པར་ཅན་འདི་དང་འདི་འདྲ་བ་མངའ་སྙམ་པའི་བློ་ཤུགས་དྲག་པོ་ཡང་ཡང་བསམ་ན། སེར་སྣའི་ངོས་འཛིན་ཆེ་བའམ་ཐོས་པ་ཉུང་བ་སོགས་སྐྱོན་གྱི་རིགས་ཡོད་ཚད་མནན་ཏེ་མི་མངོན་པ་ལྟ་བུར་འགྲོ་བ་ནི། གནམ་སྟོང་གི་དུས་སུ་ཟླ་བ་མཁའ་ལ་ཤར་ཡང་ཉི་མའི་འོད་ཀྱིས་ལྟར་མི་མངོན་པ་དང་མཚུངས་པས། སྐྱོན་གྱི་ཆ་ཕྲ་མོ་ཡང་དགག་གང་ཐུབ་དང་། ཡོན་ཏན་ཆུང་ངུ་ལ་ཡང་དད་པ་ཅི་འཕེལ་དུ་བྱ་བ་ནི་རང་ལ་ལེགས་ཚོགས་དངོས་གྲུབ་ཐམས་ཅད་ཀྱི་རྩ་བར་ཡོད་པས་གནད་ཤིན་ཏུ་ཆེ། ད་དུང་སྐྱོན་གྱི་ཆ་མཐོང་བ་རྣམས་འགོག་པའི་ཆེད་དུ། བླ་མ་བསྟེན་དགོས་པའི་རྒྱུ་མཚན་སྤྱི་ལ་ཞིབ་ཏུ་བསམ་ཞིང་། གལ་ཏེ་བླ་མ་ལ་ད་དུང་སྐྱོན་འདོགས་ཀྱི་བློ་སྐྱེས་ན། བླ་མ་ལ་ཁྱད་མེད་ཀྱང་སློབ་མ་རང་ཉིད་མཁས་འདོད་ལ་གྱོང་མི་འདོད་པའི་ཕྱིར། བླ་མ་ལ་སྐྱོན་གྱི་ཕྱོགས་ནས་བལྟས་ན་རང་ལ་གྱོང་འབའ་ཞིག་འབྱུང་ལ། ཡོན་ཏན་གྱི་ཕྱོགས་ནས་བལྟས་ན། མཁས་བཟང་རླབས་ཆེན་ལྡན་པས་ཅིའི་ཕྱིར་ཡོན་ཏན་གྱི་ཆ་ནས་རྩལ་དུ་བཏོན་ཏེ་ལྟ་བར་མི་བྱ། ལྷག་པར་བླ་མ་དེ་ཉམས་རྟོགས་ཐོབ་མིན་ཅི་འདྲ་ཡིན་རུང་། རང་ཉིད་སྟོན་པ་མྱ་ངན་ལས་འདས་ཏེ་ལོ་2500་ལྷག་གི་རྗེས་སུ་གཞི་ནས་མི་ལུས་བླངས་པའི་སངས་རྒྱས་སྐུ་དངོས་མཇལ་ཞིང་དེ་ལས་གདམས་ངག་ཐོས་པའི་སྐལ་བས་ཕོངས་པའི་དུས་འདིར། སྟོན་པ་བཀའ་དྲིན་ཅན་དེས་རང་དང་གཞན་གྱི་དོན་ཆེན་སྒྲུབ་ཚུལ་གྱི་རྨང་གཞི་འདིང་བའི་གསུང་གི་འཕྲིན་ལས་དེ་ཉིད་དངོས་སུ་རང་རེའི་རྒྱུད་ལ་མཚོན་པར་འཆད་པ་པོ་ནི། དགེ་བའི་བཤེས་གཉེན་འདི་ཉིད་ཡིན་པས། འདི་དང་མཇལ་བ་ནི་སངས་རྒྱས་སྐུ་དངོས་དང་མཇལ་བ་དང་ཁྱད་པར་མ་མཆིས་པ་མ་ཟད། སོ་སོའི་མཇལ་ཐུབ་ཚོད་ཙམ་གྱིས་བླ་མ་ཐ་མལ་པ་རང་དང་ཁ་མཉམ་ལག་མཉམ་དུ་བཞུགས་ན། དོན་རྒྱ་ཆེར་མཛད་པས་རང་ལ་སངས་རྒྱས་ལས་ཀྱང་ལྷག་པའི་བཀའ་དྲིན་དང་ཐུགས་རྗེའི་བདག་ཉིད་ཅན་ཡིན་ཏེ། རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་བཅུག་ཅིང་། བླང་དོར་གྱི་ཆོས་ཚུལ་རང་རྒྱུད་ལ་ཐོག་མར་མ་ཤེས་པ་ཤེས་ཐབས་དང་། རིམ་བཞིན་དོ་སྣང་དང་དོན་གཉེར་སྐྱེད་པར་མཛད་པས། ཆོས་ཀྱི་གནས་ཚུལ་ཕྲན་བུ་ཤེས་པའི་ཐོག་ནས་ལེགས་ཉེས་འབྱེད་ཐུབ་པ་ཞིག་དང་། ལས་དང་པོ་བའི་གནས་སྐབས་འདི་ལ་འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་སངས་རྒྱས་རང་ནས་བརྒྱུད་པའི་ཆོས་ཚུལ་བླང་དོར་གཅིག་དང་གཉིས་སུ་ཐད་ཀར་ངོ་སྤྲོད་གནང་བས། ཐོག་མར་ཤར་སྒོམ་ཚུན་ཆད་ཀྱི་དམིགས་འོག་ཏུ་ཚུད་ཐུབ་པ་ནས། གཞུང་སྡེ་སྣོད་གསུམ་ལ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། བྱ་བ་ལས་ཀྱི་འཁོར་ལོ་བཅས་ལ་བརྟེན་ཏེ། ལམ་བསླབ་པ་གསུམ་ལ་གོ་བ་ཆགས་པ་ཙམ་འོང་བ་དེ་སུའི་དྲིན་ལ་བརྟེན་ནས་བྱུང་ཞེ་ན། བླ་མ་དགེ་བའི་བཤེས་གཉེན་ཐ་མལ་པ་མིའི་ཤ་ཚུགས་ཅན་འདི་ཉིད་ཉག་གཅིག་གི་མཐུ་ལས་བྱུང་བ་མ་གཏོགས། གཞན་དུ་འོང་ཐབས་མེད་པ་རང་གི་མྱོང་བ་ལ་བརྟེན་ནས་རྟོགས་པར་ནུས། དེ་ཡང་བླ་མ་ཐ་མལ་པའི་རྣམ་པ་ཞེས་པ་གང་ཡིན་ཞེ་ན། འཕགས་པའི་གང་ཟག་དང་། སོ་སོ་སྐྱེ་བོ་ཐ་མལ་པ་ཞེས་པའི་དབྱེ་བ་འབྱེད་ཆེད་དེ་རིགས་དང་། སྐུའི་བོངས་ཚད་ཆེ་ཆུང་སོགས་ཕྱིའི་རྣམ་འགྱུར་གྱི་ཁྱད་པར་མིན་པར། ནང་བསམ་པའི་ཁྱད་པར་སྟོང་ཉིད་མངོན་སུམ་དུ་རྟོགས་པའི་སེམས་ཀྱི་ཡོན་ཏན་གྱི་ཆ་དེ་དང་ལྡན་མིན་གྱིས་འབྱེད་པས། དེ་ལྟ་བུའི་ཡོན་ཏན་ཐུགས་རྒྱུད་ལ་མངའ་བའི་གང་ཟག་དེ་ལ་འཕགས་པ་དང་དེ་མིན་ཉོན་མོངས་དུག་གསུམ་གྱི་འཆིང་བ་ཀུན་ལྡན་རྣམས་ལ་ཐ་མལ་པ་ཟེར་བས། བླ་མ་ཉོན་མོངས་དུག་གསུམ་ཡོད་པ་ཞིག་ལ་ཐ་མལ་པའི་རྣམ་པ་ཅན་ཞེས་བྱ་ཞིང་། རང་དང་སྐལ་མཉམ་ཐོག་ནས་ཕན་བདེ་རླབས་ཆེན་སྒྲུབ་པར་མཛད་པའི་བླ་མ་དེ་ནི་གཞན་དྲིང་མ་མཆིས་པའི་ཐུགས་རྗེའི་བདག་ཉིད་དུ་སེམས་ཤེས་པ་ཞིག་དགོས། དཔེར་ན། རང་ཉིད་སྐྱིད་ཅིང་རྒྱགས་པའི་སྐབས་ལ་ཟས་གོས་གནས་མལ་ཕུན་སུམ་ཚོགས་པ་སྦྱིན་མཁན་བྱུང་ན་བཀའ་དྲིན་ཆེ་ཡང་། རང་ཉིད་མུ་གེས་ཤི་ལ་ཁད་དུ་ཡོད་པའི་སྐབས་རྩམ་པ་ཐུར་གང་སྤྲོད་མཁན་བྱུང་ན། དངོས་པོའི་ཆ་ནས་རྩམ་པ་ཐུར་གང་དེ་དམན་པ་དང་ཟས་ནོར་ལོངས་སྤྱོད་གྱ་ནོམ་པ་རྣམས་ལྷག་པ་ཡིན་རུང་། རང་ལ་ཕན་ཐོགས་ཀྱི་ཆ་ནས་བསམ་ན། ཤི་ཁར་རྩམ་པ་ཐུར་གང་སྤྲོད་མཁན་དེ་དྲིན་ཆེ་བར་གྱུར་པ་ལྟར། ད་ལྟ་ཛ་དྲག་གི་གནས་སྐབས་ཁས་ཞན་རང་མགོ་མི་ཐོན་པའི་དུས་འདིར་བླ་མ་ཐ་མལ་པ་དེས་ཁ་ཐབས་བཤད་ན་ཡང་ཁ་ཡོད་ལག་ཡོད་ཀྱི་ལམ་སྟོན་པ་པོ་དངོས་གནས་སུ་གྱུར་པས་ཧ་ཅང་གི་རྩ་བ་ཆེ་ལ། གཟི་བརྗིད་ཆེ་བ་མ་ཟད། ད་ལྟ་རང་རེའི་སེམས་ཀྱི་དབང་དུ་སོང་ཞིང་། སེམས་དེ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བའི་ལས་ཀྱི་སྒྲིབ་པ་མཐུག་པོ་ཡོད་ཚུལ་འདི་ལ་བལྟས་ན། བླ་མ་འདི་ལྟ་བུ་ཞིག་གི་རྗེས་སུ་འཇུག་རྒྱུ་ཡོད་པ་ཙམ་ཉིད་ཤིན་ཏུ་སྐལ་བ་བཟང་ལ། དེ་ལས་ལྷག་པ་ཞིག་མཇལ་ཐུབ་པ་ནི་ཤིན་ཏུ་དཀའ་སྟེ། རང་རེའི་ལས་ཀྱི་སྒྲིབ་པ་ཆེ་ཚུལ་གྱིས་བླ་མ་མི་རུ་མཐོང་བ་དགའ་ཚད་ཡིན། ཁྱི་དང་བོང་མགོ་མ་མཐོང་བསོད་ནམས་ཆེ། མོས་གུས་སྙིང་ནས་སྐྱེད་ཅིག་ཤཱཀྱའི་སྲས། ཞེས་དགེ་བཤེས་སྤྱན་སྔ་བས་གསུངས་པ་དང་། གོང་དུ་དྲངས་པའི་དྭགས་པོའི་ལམ་རིམ་ཐར་རྒྱན་ལས་ཀྱང་ཤེས་ནུས་པ་ལྟར་ཡིན་པས། རང་གི་ངོས་ནས་དད་གུས་ཀྱི་བསམ་པ་ཤུགས་ཆེན་པོ་ཞིག་སྐྱེ་ཐུབ་ན། བླ་མ་དེ་ལ་ཁྱད་པར་མི་འབྱུང་ན་ཡང་། སློབ་མ་རང་ཉིད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་བྱིན་རླབས་འཇུག་པ་སོགས་ཀྱི་དགེ་མཚན་ཆེན་པོ་ཡོད། བྱིན་རླབས་ཞེས་པའི་དོན་ནི། བྱིན་ཞེས་པ་གཟི་བྱིན་དང་ནུས་པ། རླབས་ཞེས་པ་བསྒྱུར་བའི་དོན་ལ་འཇུག་པས། རང་རྒྱུད་རབ་ཏུ་མ་ཞི་བའམ་སེམས་མ་རུངས་པ་དེ་བཟང་པོའི་ཡོན་ཏན་གྱི་ནུས་པའམ་གཟི་བྱིན་དུ་བསྒྱུར་བ་ལ་གོ་དགོས། བླ་མའི་བྱིན་རླབས་འཇུག་དང་མི་འཇུག་ཅེས་པ་འདི་ནི། དགེ་བའི་བཤེས་གཉེན་གྱི་ཕྱོགས་ནས་རྒྱུད་ཚོད་མཐོ་དམན་དང་ཡོན་ཏན་དང་ནུས་པ་ཆེ་ཆུང་གི་ཁྱད་པར་ཅུང་ཟད་འོང་མོད། གཙོ་བོ་བླ་མ་དེའི་ངོས་ནས་མིན་པར། སློབ་མའི་ངོས་ནས་དད་པ་ཆེ་ཆུང་གང་ཡོད་ལ་རག་ལས་པས། སློབ་མ་རང་གི་དད་མོས་ཀྱི་ཤུགས་ཆེ་ཆུང་ལ་བརྟེན་ནས། དེའི་ཚོད་ཀྱིས་བྱིན་རླབས་འཇུག་པར་ཁྱད་པར་ཆེན་པོ་ཡོད་ངེས་ཅན་ཡིན་པ་ནི། དགེ་བཤེས་པོ་ཏོ་བས་བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས་ཞེས་གསུངས་པ་ལྟར། བླ་མ་དེ་ལ་སེམས་ཀྱི་གཏིང་ནས་སྟོན་པའི་ཞལ་རྒྱུན་དུ་འདི་ཤེས་པར་བྱ་དགོས་པ་དང་། སངས་རྒྱས་ཐམས་ཅད་ཐུགས་ཀྱི་བཞེད་པ་གཞན་ཕན་གྱི་མཛད་པ་འབའ་ཞིག་ལས་མ་འདས་ཤིང་། མཛད་པ་ཀུན་ལས་གསུང་གི་མཛད་པ་མཆོག་ཏུ་གྱུར་པ་དང་། དེ་ཉིད་ལ་རང་རེ་རྣམས་ལ་མཛད་པ་པོ་ནི་ཐ་མལ་རྣམ་ཅན་གྱི་བླ་མ་ཁོ་ན་ཡིན་པས། སངས་རྒྱས་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ་མ་ཟད། རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཉག་གཅིག་ཏུ་ངེས་ལ། དེང་སང་གི་དུས་སུ་ཡང་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་མཛད་བཞིན་པ་དེ་ཡང་དགེ་བའི་བཤེས་གཉེན་གྱི་འཕྲིན་ལས་འདི་ཁོ་ན་ལས་གཞན་དུ་མ་དམིགས་པར་ཤེས་དགོས་པ་སོགས་ལ་བརྟེན་ནས། བླ་མ་ཡོན་ཏན་ཀུན་གྱི་གཞི་མ་དང་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་ཡིན་པར་རྟོགས་དགོས། ཚེ་འདི་ལ་དོགས་སློང་ཅུང་ཟད་འོང་བ་ནི། ལམ་རིམ་འཆད་ཚུལ་ཕལ་ཆེ་བ་སྣང་ཚུལ་ཐུན་མོང་བ་དང་། དངོས་ཡོད་གནས་ཚུལ་དང་བསྟུན་ནས་གསུངས་པ་འབའ་ཞིག་ཡིན་པས། དེང་དུས་དག་པའི་སྣང་བ་འབའ་ཞིག་གི་ཐོག་ནས་ལྟ་མི་ནུས་པ་རྣམས་ཀྱི་ངོར། ལམ་ཐུན་མོང་བ་སྐྱོང་བའི་སྐབས་སུ། གལ་ཏེ་བཤེས་གཉེན་བསྟེན་ཚུལ་འདི་ལ་མདོ་སྔགས་སོ་སོའི་རྒྱབ་ལྗོངས་ཐ་དད་པའི་རྩ་བའི་དགོངས་པ་མི་འདྲ་བ་འབྱུང་བ་བཞིན་དུ་མི་འགྲེལ་བར། གང་དག་བཤེས་གཉེན་དུ་བསྟེན་ཟིན་ནས་དེ་ལ་ཞུ་དག་གཏོང་མི་རུང་བ་དང་། སངས་རྒྱས་སུ་ལྟ་དགོས་ཚུལ་གསུང་བ་ཡོངས་ཁྱབ་ཐུན་མོང་བ་ལྟར་གྱུར་པ་རྣམས་བློ་ལ་འཆིང་དཀའ་བས། མདོའི་དགོངས་པར་བླ་མ་སངས་རྒྱས་དངོས་ཡིན་ན། མདོ་སྡེ་རྒྱན་ནས་གསུངས་པའི་བླ་མའི་མཚན་ཉིད་དུ་དུལ་བ་ཞི་བ་ལ་སོགས་པའི་ཡོན་ཏན་བཅུ་དང་། གཞུང་གཞན་དང་གཞན་དུ་བླ་མའི་འོས་ཆོས་སྙིང་རྗེ་ཡོད་པ། ཚུལ་ཁྲིམས་ལ་གནས་པ། གཞན་དོན་ལ་སྦྱོར་བ། བཟོད་པ། མི་སྐྱོ་བ་སོགས་དགོས་པ་དང་། མ་མཐའང་བླ་མ་དེ་མི་བཟང་ངན་གང་འདྲ་ཞིག་ཡིན་མིན། དེའི་སྤྱོད་པ་དང་གཤིས་ཀ། ཤེས་བྱའི་གནས་ཚད། འདོད་རྔམ་ཆེ་ཆུང་། ལུས་ངག་གི་རྣམ་འགྱུར་ལ་སོགས་པའི་ཐོག་ནས་བརྟག་པར་འོས་ཚུལ་གསུངས་པ་རྣམས་དང་མི་མཐུན་པར་མཐོང་སྟེ། དེ་ནི་སངས་རྒྱས་ལྟ་ཞོག་བྱང་ཆུབ་སེམས་དཔའ་ཞིག་ཡིན་ན་ཡང་ཡོན་ཏན་དེ་དང་ལྡན་པ་ཞིག་དགོས་ཚེ་ཕྱོགས་ཙམ་ཡང་སྨོས་མི་དགོས་པར་ཡོད་རྐྱང་བྱ་འོས་ལ། ཡོན་ཏན་དེ་རིགས་དགོས་ཚེ་ཆེད་དུ་གཉེར་ནས་གདམས་པ་ནི་བླ་མ་སོ་སྐྱེ་ཐ་མལ་པ་གཞིར་བཞག་ཐོག་ནས་གསུངས་པ་མངོན་གསལ་དུ་གྲུབ་པས། དེས་ན་ཕྱོགས་གཅིག་ནས། བླ་མར་གོང་གི་ཁྱད་ཆོས་དེ་རིགས་ཚང་དགོས་པ་དང་། ཕྱོགས་གཞན་ནས་བླ་མ་སངས་རྒྱས་ཡིན་ཚུལ་གསུངས་པ་དེ་གཉིས་འགལ་ཟླར་མཐོང་མི་སྲིད་པ་མིན། དཔེར་ན། བླ་མ་ཆེ་གེ་མོར་དེའི་སློབ་མའི་ངོར་བླ་མ་དེ་སངས་རྒྱས་ཡིན་ན། དེ་གཉིས་བླ་སློབ་ཀྱི་འབྲེལ་བ་མ་བྱུང་བའི་སྔ་རོལ་དེར་བླ་མ་དེ་ཉིད་ཐ་མལ་པ་ཡིན་རུང་། ཆོས་ཉན་པའི་སྐད་ཅིག་དེ་ཉིད་ནས་གློ་བུར་དུ་སངས་རྒྱས་སུ་གྱུར་པར་འདོད་དགོས་པ་དང་། དེ་བཞིན་བླ་མ་དེ་དང་མཐུན་པོ་ཡོད་མཁན་རྣམས་ནི་ཁོང་གི་གཉེན་ཡིན་ལ། མི་མཐུན་པ་རྣམས་ནི་དགྲར་འཛིན་སྲིད་པས། བླ་མ་དེ་གཉིས་གང་ཟག་གཅིག་གི་ངོ་བོར་དགྲ་གཉེན་གཉིས་དང་། སེམས་ཅན་དང་སངས་རྒྱས་གཉིས་ཀའི་གཞི་མཐུན་མིན་ན་ཡང་། སྤྱིར་གཞི་མཐུན་ཡོད་ཚད་ཁས་ལེན་དགོས་པར་མི་འགྱུར་རམ། ཆོས་ཚིགས་བཅད་གཅིག་ཚུན་ཆད་ཐོས་ན་ཡང་བླ་མར་འཛིན་དགོས་པ་དང་། དེ་འདྲའི་བླ་མ་ཐམས་ཅད་སངས་རྒྱས་བྱང་སེམས་སོགས་ཀྱི་སྤྲུལ་པ་ཡིན་ཡང་། བླ་མ་ཐ་མལ་པའི་རྣམ་པ་བསྟན་པ་ཞེས་པའི་ཚིག་འདི་གིས། གལ་ཏེ་བདུད་སྡིག་ཏོ་ཅན་གྱིས་བླ་མར་སྤྲུལ་ནས་རང་ལ་ཆོས་བསྟན་ན་ཡང་། དེ་ལ་རང་ངོས་ནས་སངས་རྒྱས་སོགས་ཀྱི་རྣམ་རོལ་དུ་ལྟ་དགོས་ཤིང་། དངོས་ལ་མ་ཡིན་རང་ལ་རག་ལས་ཞེས་པའི་ལུང་ཡང་འཐད་པའི་ཕྱིར། དེ་བཞིན་དུ་ཀློག་སློབ་པའི་གྲོང་པའི་ཕ་མ་དགེ་འདུན་དང་། དགོན་སྡེ་ཁག་གི་གཞུང་ཆེན་སློབ་གཉེར་འཛིན་གྲྭ་འོག་མར་སོན་པའི་རིག་པ་སྨྲ་བ་གསར་བུ་རྣམ་དཔྱོད་ཅན་ནས། འཛིན་གྲྭ་གསར་བའི་གྲྭ་བཙུན་རྣམས་ལ་དཔེ་ཁྲིད་ཀྱི་དགེ་རྒན་བྱེད་ཐུབ་པ་འབྱུང་བ་རྣམས་ལ། རང་རང་གི་དགེ་ཕྲུག་གི་ངོས་ནས་སངས་རྒྱས་སུ་ལྟ་དགོས་ན་ཡང་། དགེ་རྒན་དེ་རྣམས་ཀྱིས་གཙོས་པའི་ཆོས་སྨྲ་བ་པོ་སོ་སོའི་རང་ངོས་ནས། རང་ཉིད་སངས་རྒྱས་ཡིན་སྙམ་པའི་མངོན་པའི་ང་རྒྱལ་ཙམ་སྐྱེ་བའི་སྤོབས་པ་མེད་ཁར། ད་དུང་ཉོན་མོངས་པའི་ཁ་མ་བྲི་ཞིང་། ཡོན་ཏན་གྱི་རྩལ་མ་རྫོགས་པར་ཡིད་ཆེས་ནུས་པ་མ་ཟད། གཞུང་ལུགས་ཐོས་རྒྱ་ཆེན་པོས་མཁས་པའི་ཡང་རྩེར་སོན་ཡང་། ང་རྒྱལ་ཕྲག་དོག་འདོད་ཆགས་ཆགས་སྡང་ཆེ་བ་དེ་འདྲར་ཆོས་ཁྲིར་འགྱིང་བའི་བླ་མ་དང་། དགེ་བཤེས་གྲགས་ཅན་ལ་ཡང་འོང་བས། དེ་ཐམས་ཅད་ལ་ཚུལ་བསྟན་པ་དང་རྣམ་པ་བསྟན་པ། གསང་བ་བསམ་གྱིས་མི་ཁྱབ་པ་ལ་སོགས་པ་བློ་བཅོས་སྟངས་མཚམས་ཚིགས་མེད་པ་ཞིག་ཤེས་ན། ཁེ་ཉེན་ཅི་ཡོང་འདས་པའི་བྱུང་རབས་ཀྱིས་མྱོང་བས་ཤེས་གསལ་ཡིན། སྔགས་ལུགས་ལྟར་ན་བླ་མ་སངས་རྒྱས་ཡིན་པའི་རྒྱུ་མཚན་ཡོད་མོད། ཐུན་མོང་ལམ་སྦྱངས་ཀྱིས་རྒྱུད་མ་བཏུལ་བའི་ཐ་མལ་པའི་བློ་ངོར་གོང་གི་དོགས་པ་རྣམས་ད་དུང་སེལ་དཀའ་བར་སྙམ། བླ་མ་གང་དག་སངས་རྒྱས་བྱང་སེམས་དེ་དང་དེའི་རྣམ་སྤྲུལ་དུ་གྲགས་པ་དུ་མ་ཞིག་ནི་འཇིག་རྟེན་གྲགས་ཚོད་ཙམ་མིན་པར། ལུང་རྟོགས་གཉིས་ཀྱི་ཡོན་ཏན་དང་གསང་གསུམ་མཛད་འཕྲིན་ཁོ་ནས་དཔོག་པར་ནུས་མོད། བླ་མ་རང་ངོས་ནས་ཡོན་ཏན་ཐམས་ཅད་བུམ་ནང་གི་མར་མེ་ལྟར་སྦ་བའི་ཇོ་བོ་བཀའ་གདམས་པའི་རྣམ་ཐར་འཛིན་ཏེ། ལུང་རྟོགས་ཀྱི་ཡོན་ཏན་དེ་འདྲ་མེད་ཚུལ་གསུང་བ་ཁེངས་སྐྱུང་ཡིན་ན་ཡང་དེང་དུས་སྒྲ་ཇི་བཞིན་པར་འཐད་ལྡན་དུ་འཛིན་མཁན་ཤས་ཆེ་བས། དེ་རྣམས་ནས་བླ་མ་དེ་ལ་ལུང་རྟོགས་ཀྱི་ཡོན་ཏན་མེད་ན། སངས་རྒྱས་བྱང་སེམས་ཀྱི་སྤྲུལ་པར་ཇི་ལྟར་འགྱུར་ལ། ལར་ནས་བྱང་སེམས་སོགས་ཀྱི་རྒྱུད་ལ་སྐྱེ་ཐུབ་པའི་ཆོས་ཤིག་ཡིན་མིན་དང་། དེ་འདྲ་རྒྱུད་ལྡན་གྱི་གང་ཟག་ཅིག་དཔང་རྟགས་སུ་བསྟན་རྒྱུ་ཡོད་མེད། བླ་མ་དེ་ལ་ཁོང་གི་སློབ་མ་རྣམས་ཀྱིས་སངས་རྒྱས་ཡིན་ཚུལ་ནན་གྱིས་བལྟས་ན་བློ་དོན་མཐུན་ཡིན་མིན་ཞེས་སོམ་ཉིའི་དྲི་བ་འབྱུང་བཞིན་པར་བརྟེན། ཆོས་སྨྲ་བའི་བླ་མ་རྣམས་ཀྱིས་གནས་སྟངས་བཟང་ངན་ངོ་མར་འབྲེལ་བ་གཏན་ནས་མེད་པར་སློབ་མའི་དག་སྣང་སྦྱོང་རྐྱང་བྱ་དགོས་པ་ཞིག་ཡིན་མིན་དང་། བླ་མ་དེ་ཉིད་རང་ངོ་ལ་བལྟས་ན་སོ་སྐྱེ་ཕལ་བ་དང་སངས་རྒྱས་ལ་སོགས་པ་གང་འདྲ་ཡིན་རུང་མིན་རུང་སློབ་མའི་ངོས་ནས་སངས་རྒྱས་སུ་བལྟས་ན་ཁེ་ཡོད་ལ་གྱོང་མེད་པའི་རྒྱུ་མཚན་གསུངས་པ། ཚེ་འདིར་བློ་ཁ་ཕྱོགས་པ་རྣམས་ལ་དད་པ་འཕེལ་ཐབས་བླ་ན་མེད་པ་ཡིན་རུང་། སྐྱེ་བོ་གཞན་ལ་བློ་ལོག་ཤེས་ལྟ་བུར་སྦྱོར་བྱེད་དང་། སྣང་གནས་འགལ་ཟླར་སོང་བར་ཅི་མི་སྙམ་པར་འཇུག་དགོས་པའི་རྒྱུ་མཚན་བློ་ཐུན་མོང་བའི་སྣང་ངོར་འཆད་ཐབས་ལ་དཔྱད་དགོས། བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པར་བྱ་བ། རྩ་བའི་ས་བཅད་གསུམ་པ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པར་བྱ་བ་ལ། དེ་ལྟར་མི་འཕྲོག་པའི་དད་པ་ཁྱད་པར་ཅན་ནི། རང་ཉིད་ལ་དངོས་སུ་བཀའ་དྲིན་གྱིས་ཕན་པར་གྱུར་བ་མིན་ན་ཡང་། སྙན་པའི་གྲགས་པ་ཐོས་པ་ཙམ་ལ་ཡང་འབྱུང་མོད། གུས་པ་ཆེན་པོ་སྐྱེད་པར་བྱེད་པ་ལ་བཀའ་དྲིན་རྗེས་སུ་དྲན་པ་གལ་ཆེ་བས། སྐྱོན་དང་བྲལ་ཞིང་ཡོན་ཏན་མ་ལུས་པ་དང་ལྡན་པའི་བདག་ཉིད་ཅན། སངས་རྒྱས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པ་ཡོད་ན་ཡང་། རང་ཉིད་ལ་སྐལ་བ་དམན་པས་དེ་དག་ལས་བཀའ་དྲིན་ནོད་ས་མེད་ལ། བདག་གི་བླ་མ་དམ་པ་འདིས་དམུ་རྒོད་འདི་ཀའི་འགྲོ་བ་རྣམས་འདྲེན་པའི་སླད་དུ། དུས་གསུམ་བདེར་གཤེགས་ཀུན་གྱི་རང་གཟུགས་ཐ་མལ་པའི་རྣམ་པར་སྤྲུལ་ནས་བྱོན་པས། སྐྱོན་ཟད་ཅིང་ཡོན་ཏན་དང་ལྡན་པའི་ཆ་ནས་སངས་རྒྱས་རྣམས་དང་ཁྱད་པར་དུ་མ་མཆིས་ཀྱང་། རང་ངོས་ནས་སངས་རྒྱས་ལས་ཀྱང་ལྷག་པ་སྟེ། སྤྱིར་སངས་རྒྱས་རྣམས་ཆོས་སྐུ་བདེ་བ་ཆེན་པོའི་ངང་ལས་གཡོ་བ་མེད་བཞིན་དུ། བྱང་སེམས་འཕགས་པ་གདུལ་བྱ་ཐུན་མོང་མ་ཡིན་པ་རྣམས་ཀྱི་དོན་དུ་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པར་སྟོན། སྐུ་དེ་ཉིད་ཉན་རང་དང་སོ་སོའི་སྐྱེ་བོ་རྣམས་ཀྱི་ཡུལ་དུ་མ་གྱུར་བས། འཛམ་བུའི་གླིང་དུ་མཆོག་གི་སྤྲུལ་སྐུའི་ཚུལ་གྱིས་འགྲོ་བ་རྣམས་སྨིན་གྲོལ་གྱི་ལམ་ལ་བཀོད། སངས་རྒྱས་དེ་རྣམས་ལ་ཉེ་རིང་ཡོད་པའི་དབང་གིས་རང་རེ་རྣམས་ཆེད་དུ་གཉེར་ནས་ཡལ་བར་དོར་བ་མ་ཡིན་ཡང་། བྲག་ཕུག་ཁ་བྱང་དུ་བསྟན་པ་ལ་ཉི་མ་མི་འཆར་བ་བཞིན། རང་ཉིད་ལ་ལས་དང་སྐལ་བ་མེད་པའི་དབང་གིས་སངས་རྒྱས་དེ་རྣམས་དངོས་སུ་མཇལ་བ་དང་གསུང་གི་བདུད་རྩི་མྱང་བའི་སྣོད་དུ་མ་གྱུར་པས། མཐའ་མེད་ཀྱི་འཁོར་བ་འདིར་འཁོར་ཏེ་སྡུག་བསྔལ་མྱོང་བཞིན་པ་འདིར་ཟད། ད་རེས་མི་ལུས་ཐོབ་པའི་དུས་འདིར་བཤེས་གཉེན་དམ་པ་འདི་རྣམས་དང་མ་མཇལ་ན། དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་མི་ཐོས་པའི་མི་ཁོམ་པའི་གནས་སུ་འཁྱམ་དགོས་པ་ལ། སངས་རྒྱས་དངོས་སུ་མཇལ་ཡང་དེ་ཕན་ཆད། ད་སངས་རྒྱས་དངོས་སུ་མཇལ་ཡང་དེ་ཕན་ཆད་ལས་འགྲོ་རྒྱུ་མེད་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ནི་དགེ་བའི་བཤེས་གཉེན་གྱིས་ལེགས་པར་བསྟན་ཅིང་ཐོས། རང་གིས་ཉམས་སུ་ལེན་པར་ནུས་ན་ཐར་བ་དང་ཐམས་ཅད་མཁྱེན་པ་ཐོབ་པར་ནི་ཐེ་ཚོམ་མེད། ཚེ་འདིར་དགྲ་དང་ནད་སོགས་ཀྱི་འཇིགས་པ་ལས་སྐྱོབ་ཅིང་། ཟས་གོས་འབྱོར་བ་སྟེར་བར་བྱེད་པ་ལ་ཡང་དྲིན་ཆེ་བར་བྱེད་ན། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་སེལ་བ་དང་གཏན་གྱི་བདེ་བ་བླ་ན་མེད་པ་སྟེར་བར་མཛད་པའི་བཀའ་དྲིན་ནི། སྟོང་གསུམ་གསེར་གྱིས་གང་ཡང་གཞལ་བར་ག་ལ་ནུས། རང་ངོས་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས་བླ་མ་དམ་པ་བཀའ་དྲིན་ཆེ་ཞིང་ལྷག་པར་གདོན་མི་ཟ་སྙམ་པའི་གུས་པ་དང་དད་པ་སྙིང་ཁོང་རུས་པའི་གཏིང་ནས་བསམ་ཞིང་ལུས་ཀྱི་བ་སྤུ་གཡོ་བ་དང་མིག་ནས་མཆི་མ་མ་བྱུང་གི་བར་དུ་བསྒོམ། སྤྲོ་བར་འདོད་ན་སྡོང་པོ་བཀོད་པ་ལས་བྱུང་བའི་འདི་ནི་བདག་གི་དགེ་བཤེས་ཆོས་སྨྲ་བ་ཞེས་སོགས་ཀྱི་ཚིགས་སུ་བཅད་པ་གདངས་སྙན་པོས་གསོལ་འདེབས་ཀྱི་ཚུལ་དུ་བཤད་པར་གསུངས་སོ། དེ་ལྟ་བུའི་སྒོ་ནས་དགེ་བའི་བཤེས་གཉེན་གྱི་བཀའ་དྲིན་དྲན་ན་དེ་ལ་གུས་པའི་བློ་ཞིག་སྐྱེ་བ་ཡིན་པས། བཀའ་དྲིན་གྱི་ངོས་ནས་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་དང་། སྒོས་སྟོན་པ་ཐུབ་པའི་དབང་པོ་ལས་ལྷག་པའི་བཀའ་དྲིན། བཤེས་ཀྱིས་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གི་འཁོར་དུ་བསྡུས་པའི་བཀའ་དྲིན་ཆེ་ཚུལ་རྣམས་བླ་མ་མཆོད་པ་ལས་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར་སངས་རྒྱས་གྲངས་མེད་བྱོན་པ་ཞིག་ཡིན་ན་ཡང་རང་རེ་རྣམས་བདེ་བའི་སྣོད་དུ་མ་གྱུར་ཅིང་། སྔོན་ནི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་འཚོ་ཞིང་བཞུགས་པའི་རིང་དེར་གདུལ་བྱ་གྲངས་ལས་འདས་པ་ཞིག་སྨིན་གྲོལ་གྱི་ལམ་ལ་བཀོད་ཀྱང་རང་རེས་དེའི་ཞབས་རྗེས་ཟིན་མ་ཐུབ་པ་བྱུང་ཞིང་། དེ་རྗེས་བསྟན་པའི་གཏད་རབས་བདུན་དང་། འཕགས་ཡུལ་གྱི་པཎ་གྲུབ་17། གྲུབ་ཆེན་80། བོད་གངས་ཅན་ལྗོངས་སུ་ས་དགེ་བཀའ་རྙིང་ལ་སོགས་པ་རིས་སུ་མ་ཆད་པའི་ཆོས་བརྒྱུད་རྣམས་ཀྱི་དགེ་བའི་བཤེས་གཉེན་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་བྱུང་ནས་གདུལ་བྱ་གྲངས་ལས་འདས་པའི་དོན་མཛད་ཀྱང་རང་རེས་དེ་དག་གི་ཞལ་མཇལ། གསུང་ཐོས་སློབ་མར་གྱུར་པ་ཞིག་མ་བྱུང་བས་སྟོན་པའི་སྐུ་ཚབ་བསྟན་འཛིན་གྱི་སྐྱེས་བུ་ད་ལྟ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་འདི་ཁོ་ནའི་ཐུགས་རྗེ་ནི་གཞན་ལས་ཁྱད་པར་དུ་འཕགས་པ་ཞིག་ཡིན་ཚུལ་རྟོགས་ནས་ད་གཟོད་མོས་གུས་ཀྱི་བློ་སྦྱོང་དགོས་པར་བརྟེན། དགེ་བའི་བཤེས་གཉེན་ཆོས་ཁྲི་མཐོན་པོའི་སྟེང་དུ་བཞུགས་པ་ནི་ཡང་ཡང་མཇལ་རྒྱུ་མེད་པས་བླ་མའི་བྱིན་རླབས་རྒྱང་ནས་ཆེ་ཞེས་ཟེར་སྲོལ་ཡོད་པ་ལྟར། དེ་ལ་ཐག་རིང་ནས་མཇལ་སྐབས་དད་གུས་འཕེལ་ཤུགས་ཆེ་ཡང་རང་དང་རྟག་ཏུ་བཞུགས་པའི་བླ་མར་དད་གུས་སྐྱེ་དཀའ་བས་དགེ་བའི་བཤེས་གཉེན་སྤྱི་དང་ལྷག་པར་རང་དང་རང་མཉམ་གྱི་རྒྱུན་དུ་འགྲོགས་པའི་བླ་མ་རྣམས་ལ་སྐྱོན་འདོགས་ཀྱི་བློ་སྐྱེ་བའི་ཉེན་ཁ་ཆེ་བ་རྣམས་ལ་དད་གུས་ཀྱི་བློ་དམིགས་སུ་བཀར་ནས་སྦྱོང་རྒྱུ་གཙོ་བོར་འབད་དགོས། དེ་ལྟར་སློབ་མའི་ངོས་ནས་བླ་མ་ལ་རྩེ་གཅིག་ཏུ་དད་གུས་སྐྱེས་ནས་ཕྱག་དང་ཞེ་ས་སོགས་ཀྱིས་བསྐོར་ཏེ་ཧ་ཅང་རྩ་ཆེར་བརྩི་བའི་རྣམ་པ་ཇི་ཙམ་བསྟན་ན་ཡང་བླ་མའི་ངོས་ནས་ད་དུང་ས་ལ་ཐུམ་གྲབས་བྱེད་པ་ལྟ་བུའི་དམན་ས་འཛིན་ཏེ་འབྲོམ་སྟོན་པས་རང་ཉིད་ཀུན་གྱི་སྤྱི་བོར་བཀུར་ན་ཡང་། འོག་ཏུ་བཞུགས་ལ་འཇུག་པ་བདེ་བར་མཛོད་ཞེས་གསུངས་པ་ལྟར་དང་། བློ་སྦྱོང་ཚིག་བརྒྱད་མར་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་གསུངས་པ་ལྟར། བླ་མ་རང་ངོས་ནས་སེམས་ཅན་མཐའ་དག་གི་གྲལ་མཐར་ཡོད་སྙམ་པ་ཞིག་དགོས་པ་མ་གཏོགས་རང་ཉིད་ལ་སྦོ་རྒྱས་རྒྱས་བཤད་དེ་གྲལ་མགོར་མཐོན་པོར་སོན་པའི་ང་རྒྱལ་དང་འགྱིང་ཉམས་བྱས་ན་ནོར་འཁྲུལ་ཡིན། སྦྱོར་བའི་བསྟེན་ཚུལ། གཉིས་པ་སྦྱོར་བའི་བསྟེན་ཚུལ་ནི་བླ་མ་50་པ་ལས་འདིར་མང་སྨྲས་པ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བ་ནི། དེ་དང་དེ་ལ་འབད་དེ་བརྟག། ཅེས་བཤེས་གཉེན་དམ་པ་དེ་མཉེས་པ་རྣམས་སྒྲུབ་ཅིང་མི་མཉེས་པ་རྣམས་སྤོང་བ་ཞིག་དགོས་པ་ཡིན་པས། སྔོན་བདག་ཅག་གི་སྟོན་པས་སློབ་པ་ལམ་གྱི་གནས་སྐབས་སུ་ཚིགས་བཅད་ཞིག་ཐོས་པའི་དོན་དུ་སྐུ་ལུས་ལ་མར་མེ་1000་བཙུགས་པ། ལྕགས་གཟེར་1000་བརྡབས་པ། བུ་དང་བཙུན་མོ་མངའ་འབངས་ལོངས་སྤྱོད་ཐམས་ཅད་ཧེ་བ། བྱང་ཆུབ་སེམས་དཔའ་རྟོགས་ལྡན་ལྔའི་འཕགས་པ་ཆོས་འཕགས་ནཱ་རོའི་ཏེ་ལོ་ཇོ་བོ་ཆེན་པོས་བླ་མ་གསེར་གླིང་པ་བྱང་ཆུབ་ཀྱི་སེམས་ཞུ་བའི་དོན་དུ་རྒྱ་མཚོ་ཆེན་པོར་དཀའ་བ་སྤྱད་པ། འབྲོམ་གྱི་ཇོ་བོ་སྲས་འབྲོག་མི་མི་ལས་མར་པ་བསྟེན་པ་སོགས་དམ་པ་གོང་མ་རྣམས་ཀྱི་རྣམ་པར་ཐར་བ་ལ། ལུས་ལོངས་སྤྱོད་ཐམས་ཅད་ལ་ལྟོས་པ་མེད་པར་དཀའ་བ་སྤྱད་པ་བསམ་གྱིས་མི་ཁྱབ། བླ་མ་དེ་ཟང་ཟིང་གི་དངོས་པོ་སོགས་ལ་གཟིགས་པ་མིན་ན་ཡང་གནས་སྐབས་སུ་དེ་དག་ལ་ལྟོས་པ་ལྟར་མཛད་པ་ནི་གདུལ་བྱ་ཚོགས་རྫོགས་པ་ལ་དགོངས་པ་ཡིན་པས། དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་འཕེལ་བ་ཉིད་དུ་འགྱུར། དེ་འཕེལ་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། ཞེས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་སྒྲུབ་པའི་སླད་དུ་རང་ཉིད་ཀྱི་གཅེས་ནོར་ཡོད་དགུ་མཐའ་དག་འབུལ་ཞིང་། བྱ་བར་དཀའ་བའམ་བྱེད་དུ་མི་རུང་བ་འདྲ་ཞིག་བགྱིས་སོང་ཡང་། འདི་བདག་ལ་ཕན་པ་ཞིག་ཡོད་པ་གོར་མ་ཆག་སྙམ་དུ་ཚམ་ཚོམ་མེད་པར་འཇུག་པའམ། ཡེ་ནས་མི་འགྲུབ་ཅིང་མི་རུང་བ་ཞིག་འདུག་ན་རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཞེས་བཤད་ཅིང་ལེགས་པར་བཤད་པ་ཞིག་དགོས་ཀྱི་ཅི་མི་སྙམ་པར་འཇོག་པ་ཡེ་མི་རུང་། གཙོ་བོ་ནི་སྒྲུབ་པའི་མཆོད་པས། ཉེ་བར་སོང་བས་ཇི་ལྟར་བསྟན་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་གྱིས་གཏན་ལ་འབེབས་དགོས་པར་གདའ། སྦྱོར་བའི་བསྟེན་ཚུལ་འདི་ལ་རྙེད་པ་ཟང་ཟིང་འབུལ་བ་དང་བཀུར་སྟི་རིམ་གྲོ་བྱ་བ། བཀའ་བཞིན་སྒྲུབ་པ་རྣམས་ཡོད་པའི་ནང་ནས་ཟང་ཟིང་འབུལ་བ་ནི་རང་ཉིད་ཚོགས་རྫོགས་པའི་ཆེད་དུ་བླ་མ་ལ་ཡོན་དང་དངོས་པོ་འབུལ་བ་ཕུལ་བ་ཡིན་ཞིང་། བཀུར་སྟི་རིམ་གྲོ་བྱ་བ་ནི་རང་གི་བླ་མ་ཉེ་སར་བཞུགས་པ་ཞིག་ཡོད་ན་ལྷག་བསམ་རྣམ་པར་དག་པ་དངོས་སུ་བསྙེན་བཀུར་ཞབས་ཏོག་དང་བླ་མའི་ཞབས་ཕྱི། བླ་མའི་ཕྱག་ཕྱི་ཞབས་འབྲིང་ཞུ་བའི་རིགས་རྣམས་ཞུས་ན། བླ་མའི་རྣལ་འབྱོར་གཤའ་མ་ཡིན་ལ། གལ་གནད་ཆེ་ཤོས་བཀའ་བཞིན་སྒྲུབ་པའི་མཆོད་པའི་སྒོ་ནས་བླ་མ་མཉེས་པར་བྱ་བ་དེ་ཡིན། ཁོ་བོས་རྒྱུན་དུ་འཆད་བཞིན་པ་ལྟར། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཞེས་པ་དེ་ཡང་རྣམ་དཔྱོད་ཀྱི་ཚད་འཛིན་མིན་པར་འཐད་ན་མི་ལེགས། མོས་གུས་མཐའ་ལ་ལྷུང་ན་བླ་མ་དེ་ལ་ཡང་ལང་ཤོར་གྱི་བྱུང་རྒྱལ་དུ་སྤྱད་དེ་སློབ་མ་ངོ་ལོག་པའི་རྐྱེན་དུ་འགྱུར་ཉེན་ཡོད། དེ་ལྟར་ཡང་ལམ་རིམ་ཆེན་མོར་གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན། བླ་མ་དེ་བསྟེན་ན་མི་རིགས་པའི་ལམ་དུ་ཁྲིད་པ་དང་སྡོམ་པ་གསུམ་དང་འགལ་བའི་བྱ་བ་ལ་སྦྱོར་བར་བྱེད་ན་དེ་ལྟར་བྱའམ་ཞེ་ན། དེ་ལ་ནི་འདུལ་བའི་མདོ་ལས། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཞེས་དང་། དཀོན་མཆོག་སྤྲིན་ལས་ཀྱང་དགེ་བའི་ཆོས་ལ་དེ་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཞེས་གསུངས་པས། དེའི་གོ་བ་ལ་ཉན་མི་དགོས་སོ། མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་ཇི་སྙེད་པ་ན་གསལ་བར་ཡོད་དོ། འོན་ཀྱང་དེ་དག་རྒྱུ་མཚན་དུ་བྱས་ནས་དེ་ལ་མི་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱར་མི་རུང་བས་ཞེས་སོགས་དང་། བཤད་ཀྱང་ལེགས་པར་བྱས་ཏེ་མི་འཇུག་པ་ཡིན་ནོ། ཞེས་རྗེ་བདག་ཉིད་ཆེན་པོས་ཇི་སྐད་གསལ་བར་འདོམས་པར་མཛད་པ་ལྟར། རང་གི་བླ་མས་ཆོས་མ་ཡིན་པ་དེ་དོན་དང་མི་མཐུན་པ་ཞིག་གསུངས་ན། དེ་བཟློག་དགོས་པ་ཡིན། དེ་བཞིན་ཅི་གསུང་བཀའ་བཞིན་སྒྲུབ་པ་ཞེས་པ་ཡང་དགེ་བའི་བཤེས་གཉེན་ཚད་ལྡན་ཞིག་གི་དབང་དུ་ཞུས་པས་དེའི་རྒྱུ་མཚན་ལྡན་པ་ཞིག་ལས་མི་གསུང་ལ། ཅི་གསུང་བཀའ་བཞིན་དུ་སྒྲུབ་ཚུལ་ལ་དབྱེ་བ་འབྱེད་དགོས་པ་ཡང་རྗེ་ཙོང་ཁ་པ་ཆེན་པོས་བསྟན་པའི་བསམ་པ་སྤྱིར་བསྟན་པ་དེ་ལ་སྡོང་བོ་བཀོད་པ་ལས་སེམས་མི་དགོས། བུ་མཛངས་པ་ལྟ་བུ། རྡོ་རྗེ་ལྟ་བུ། ས་ལྟ་བུ། རི་ལྟ་བུ། བྲན་ལྟ་བུ། ཕྱག་དར་བ་ལྟ་བུ། ཐག་པ་ལྟ་བུ། ཁྱི་ལྟ་བུ། གྲི་ལྟ་བུའི་སེམས་ཀྱིས་དགེ་བའི་བཤེས་གཉེན་ལ་བསྙེན་བཀུར་གསུངས་ཚུལ་ལས་བརྩམས་ཏེ། དེ་ཡང་མཚན་ཉིད་ཚང་བ་ལ་བཤད་ཀྱི། སུ་རུང་རུང་ལ་སྣ་ཤལ་ཅན་དུ་མི་བཏུབ་ཅེས་གསུངས་པ་འདི་གལ་ཆེ། འབྲོམ་སྟོན་པ་སྐུ་གཤེགས་ཁར། དགེ་བཤེས་པོ་ཏོ་བས་སྐུ་པང་ལ་འབྲོམ་གྱི་དབུ་བཞག་ནས་གཟིམས་ཏེ་བཞུགས་པ་ན། པོ་ཏོ་བ་ཐུགས་སྐྱོ་ནས། ཐུགས་སྐྱོ་ཤས་ཆེན་པོས་སྤྱན་ཆབ་བསིལ་བས་ཐུག་པ་འབྲོམ་གྱི་ཞལ་རས་སྟེང་དུ་ལྷུང་ནས། འབྲོམ་གྱིས་རྒྱུ་མཚན་དྲི་བར་མཛད་སྐབས་པོ་ཏོ་བས། ད་ལྟ་བར་དུ་བླ་མ་ཁྱོད་རང་བཞུགས་པས་བློ་གཏོད་དྲི་བ་ཞུ་ས་ཡོད་ཀྱང་། གལ་ཏེ་དགོངས་པ་གཞན་དུ་གཏད་ཚེ། བདག་སོགས་དགེ་བའི་བཤེས་གཉེན་གྱི་མགོན་དང་བྲལ་བར་འགྱུར་སྙམ་པ་ལགས་ཞེས་ཞུས་པས། འབྲོམ་རིན་པོ་ཆེས། དགེ་བའི་བཤེས་གཉེན་གླེགས་བམ་ལ་གྱིས་ཞེས་གསུངས། དེ་ནི་ལམ་སྟོན་རྨད་དུ་བྱུང་བ་ཡིན་པས་མི་ཞིག་ངེས་པར་དུ་ཡོད་མི་དགོས་པར། བླ་མའི་གདམས་པ་བསྟན་པ་རྣམས་དང་བཀའ་བསྟན་གྱི་ལེགས་བཤད་ལ་བརྟེན་ནས་ཐོས་བསམ་སྒོམ་པ་ཕྱོགས་རེར་མ་སོང་བ་བྱས་ན། བླ་མ་མཉེས་པའི་སྒྲུབ་པའི་མཆོད་པ་གོང་ན་མེད་པའང་དེ་ཡིན། གལ་ཏེ་དོགས་གཅོད་བྱ་ཡུལ་ཞིག་དགོས་པ་བྱུང་ན། ཡོན་ཏན་ལྡན་པའི་མི་བཟང་པོ་ཞིག་ལ་རེ་ཞིག་བླ་མའི་འདུ་ཤེས་མ་བཞག་པར་མཆེད་གྲོགས་ཀྱི་ཚུལ་དུ་བྱས་ཏེ་བགྲོ་གླེང་བྱ། བླ་མ་མཚན་ཉིད་ཚང་བ་ཞིག་གིས་གསུངས་པ་ཡིན་ན། སྐབས་རེ་ཐད་ཀར་མ་རན་པ་ལྟ་བུར་མངོན་པ་སྲིད་ཀྱང་། དེ་ལ་དགོས་པ་རྒྱུ་མཚན་མང་པོ་ཞིག་ཡོད་པར་ངེས་ཏེ། དཔེར་ན། ཏེ་ལོ་བས་ནཱ་རོ་བར་གདམས་ངག་རེ་རེ་གནང་སྐབས་ཧོབ་དེར་བལྟས་ན་མི་འཚམ་པ་དང་རྒྱུ་མཚན་མེད་པར་མངོན་ཡང་། པཎ་ཆེན་ནཱ་རོ་བས་ཐེ་ཚོམ་མེད་པར་བླ་མས་གང་གསུང་བ་དེ་ལྟར་རྒྱག་གཅིག་མཆོང་གཅིག་གནང་སྟབས། རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པའི་ལོ་རྒྱུས་ཡོད་པ་ལྟ་བུ་ཆེས་མང་། བླ་མ་དེ་ལྟ་བུ་ཞིག་ལ་ཟང་ཟིང་གི་དངོས་པོ་བརྒྱ་འབུལ་སྟོང་འབུལ་ཞེས་པ་ལས། བླ་མས་བླང་དོར་གྱི་གནས་ཇི་ལྟར་བསྟན་པ་དེ་ལྟར་ཧུར་བརྩོན་ཆེན་པོས་འབད་ན། བླ་མ་དགྱེས་པའི་རྒྱུ་གཙོ་བོ་དེ་རང་རེད། རྗེ་བདག་ཉིད་ཆེན་པོས་དེ་ལྟར་བཟང་ངན་གྱི་ཕྱོགས་གཉིས་ཀ་ནས་ཡང་ལྗིད་ངེས་གཏན་དུ་སོང་བ་དེ་གནད་ཆེ། རང་རེའི་བོད་པ་རྣམས་མི་རབས་ནས་མི་རབས་གོམས་གཤིས་སུ་འཇགས་པས་སྐྱོན་དེ་ཙམ་མེད་ཀྱང་། དེང་སང་ནང་པའི་ཆོས་འདི་སྔར་དར་ཁྱབ་མེད་པའི་ཤར་ནུབ་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་དུ་མར་གསར་དུ་ཁྱབ་སྤེལ་འགྲོ་བཞིན་ཡོད་པས། ནང་ཆོས་ཀྱི་གཞུང་གོང་འོག་གི་གོ་དོན་ཆ་ཚང་བ་ཇི་བཞིན་མ་ཤེས་པ་དང་། གོང་ལེགས་པར་སྒྲིག་མི་ཐུབ་པར་ཐལ་ཆ་འབྱུང་སྲིད། བསྟེན་པའི་ཕན་ཡོན། བཞི་བ་བསྟེན་པའི་ཕན་ཡོན་ནི། དེ་ལྟར་བླ་མ་བསྟེན་ན་ཕན་ཡོན་རྣམས་ཁས་ཆེ་ཞིང་། མ་བསྟེན་པའི་སྐྱོན་དང་ཉེས་དམིགས་སམ་གྱོང་ཡོད་པའི་སྐོར་གཞུང་འདིར་ཞིབ་བྲིས་མ་མཛད་ཀྱང་། ལམ་རིམ་ཆེན་མོ་ལས་འབྱུང་བ་བཞིན་རིམ་བཞིན་འཆད་ན། དང་པོ་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། བླ་མའི་གདམས་པ་བསྟེན་ནས་ཡོན་ཏན་ཆུང་རིམ་ནས་ཇེ་འཕེལ་དང་། སྐྱོན་ཆེ་རིམ་ནས་ཇེ་ཉུང་དུ་སོང་ནས། རང་རེའི་རྒྱུད་ལ་མ་ཤེས་པ་ཤེས་པ་དང་། ཤེས་པའི་དོན་ལ་ཡིད་ཆེས་རྙེད་པ་དེ་ཇེ་བརྟན་ཇེ་བརྟན་གྱི་ཐོག་ནས་བློ་ལ་འགྱུར་བ་ཐེབས་ཏེ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་བླ་མའི་རྫོགས་བྱང་ཐོབ་དགོས་པས། བླ་མའི་དྲིན་ལ་བརྟེན་ནས་སྐྱོན་སྣ་གཅིག་ཉུང་དུ་སོང་བ་དང་། ཡོན་ཏན་སྣ་གཅིག་འཕེལ་བ་དེའི་ཚོད་ཀྱིས་སངས་རྒྱས་ཀྱི་ས་ལ་ཇེ་ཉེར་འགྲོ་བ་མངོན་གསལ་ཡིན་ལ། གཞན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཚོགས་རྒྱ་ཆེན་པོ་བསགས་དགོས་ཤིང་། ཚོགས་གསོག་པའི་ཞིང་འགྲན་ཟླ་མེད་པ་དེ་ཡང་བླ་མ་ཡིན་པས། དེའི་ཆ་ནས་ཀྱང་བླ་མ་བསྟེན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་བའི་ཕན་ཡོན་ཡོད། གཉིས་པ། རྒྱལ་བ་རྣམས་དགྱེས་པ་ནི། བླ་མ་ཚུལ་བཞིན་བསྟེན་ན་རྒྱལ་བ་རྣམས་ཀྱིས་སེམས་ཅན་མཐའ་དག་གི་དོན་དུ་ཐུགས་བསྐྱེད་པས་གཞན་དོན་རྒྱུན་མི་ཆད་དུ་མཛད་བཞིན་ཡོད་ན་ཡང་རང་རེའི་ངོས་ནས་ད་ལྟ་ཆོས་སྐུ་ལྟ་ཞོག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མཚན་དཔེས་བརྒྱན་པའི་ལོངས་སྐུ་ལ་ཡང་མཇལ་མི་ཐུབ་པ་མ་ཟད། སོ་སྐྱེའི་ལས་དག་ཡན་ཆད་ཀྱིས་མཇལ་དུ་རུང་བའི་ཆོས་སྐུ་སྤྲུལ་སྐུ་ལ་ཡང་མཇལ་བའི་སྐལ་བ་མ་བྱུང་བས། རང་རེའི་སོ་སོ་སྐྱེ་བོ་མ་དག་པའི་སྒྲིབ་པ་ཡོད་པའི་སེམས་ཅན་གྱི་ངོར། རང་དང་རང་མཉམ་གྱི་རྣམ་པའི་ཐོག་ནས་ཆོས་ཚུལ་སློབ་སྟེ་ལམ་ལ་ཁྲིད་པ་པོ་ནི་དགེ་བའི་བཤེས་གཉེན་འདི་རྣམས་ཡིན་ལ། དེའི་འཕྲིན་ལས་ཀྱི་རྗེས་སུ་ཞུགས་ཏེ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་རྒྱུ་ཞིག་མ་གཏོགས་འགྲོ་ས་གཞན་མེད་པས། དགེ་བའི་བཤེས་གཉེན་འདི་རྣམས་རྒྱལ་བ་སྲས་དང་བཅས་པའི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། དེ་ལ་རང་རེས་ཚུལ་བཞིན་དུ་བསྟེན་ནས་རྗེས་སུ་བསླབས་ན་རྒྱལ་བ་རྣམས་དགྱེས་པ་ཞིག་འོང་ཐུབ་པ་ཡིན། གསུམ་པ། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ནི། ཚེ་འདི་ལ་བླ་མ་ཚུལ་བཞིན་དུ་བསྟེན་པས་དེའི་རྒྱུ་མཚན་གྱིས་འབྲས་བུར་ཚེ་རབས་ཕྱི་མ་རྣམས་སུ་ཡང་དགེ་བའི་བཤེས་གཉེན་གྱི་མགོན་དང་བཅས་པར་འགྱུར་བ་ཡིན། ངན་འགྲོར་མི་ལྟུང་བ་ནི། བཞི་བ། ངན་འགྲོར་མི་ལྟུང་བ་ནི། བཤེས་གཉེན་ཚུལ་བཞིན་བསྟེན་པས་ངན་འགྲོར་མྱོང་བའི་ལས་རྣམས་ཚེ་འདི་ལ་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་མམ་རྨི་ལམ་དུ་མྱོང་བས་ཀྱང་ལས་དེ་ཟད་པར་འགྱུར་བ་ཡིན། ལྔ་བ། ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ་ནི། ཇི་ཙམ་གྱིས་རྒྱུད་དུལ་པོ་ཡོད་པའི་དགེ་བའི་བཤེས་གཉེན་བཟང་པོ་མགོན་དང་བཅས་པའི་སློབ་མ་དེར། དེའི་ཡ་རབས་ཀྱི་ཡོན་ཏན་རྣམས་སློབ་མ་དེར་ཡང་འགོས་པ་ལྟ་བུ་ཞིག་འོང་བས། དེ་ལ་བརྟེན་ནས་ཉོན་མོངས་དབང་གིས་ལས་ངན་པ་དང་ཉེས་སྤྱོད་མཐའ་དག་རང་ཤུགས་ཀྱིས་ཇེ་ཉུང་དུ་སོང་སྟེ་རིམ་བཞིན་འགག་པར་འགྱུར་བ་ཡིན། དྲུག་པ། བྱང་སེམས་ཀྱི་སྤྱོད་པ་དང་མི་འགལ་ཞིང་དོན་ལ་དྲན་པ་དང་ལྡན་པའི་ཡོན་ཏན་གྱི་ཚོགས་ཇེ་མཐོར་འགྱུར་བ་ནི། དགེ་བའི་བཤེས་གཉེན་གྱིས་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བཞིའི་ཉམས་ལེན་ལ་ཇི་ལྟར་གཞོལ་ཚུལ་བསྟན་ནས། དེ་ལ་ཚུལ་བཞིན་བསླབས་ན་རྒྱལ་སྲས་ཀྱི་སྤྱོད་པ་དང་སྒོ་ཀུན་ནས་མཚུངས་པར་སྤྱོད་པར་འགྱུར་བའི་སྟོབས་ཀྱིས་རང་རྒྱུད་ལ་དོན་གཉིས་ལྷུན་གྱིས་གྲུབ་པའི་ཡོན་ཏན་ཤུགས་མ་ཐུབ་ཀྱིས་ཡོངས་སུ་རྫོགས་པར་བྱེད་པ་ཡིན། བདུན་པ། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་པ་ནི། དགེ་བའི་བཤེས་གཉེན་ལ་དད་མོས་འཕེལ་ན། གནས་སྐབས་བློ་ཆོས་སུ་སོང་སྟེ་བདེ་སྐྱིད་ཀྱི་རྩ་བ་ཚུགས་ཤིང་། དེ་ལ་བརྟེན་ནས་ས་ལམ་གྱི་རྟོགས་པའང་ཆེས་ཆེར་འཕེལ་ཏེ། མཐར་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དུ་འགྱུར་ཐུབ། བརྒྱད་པ། དེ་ལ་བསྙེན་བཀུར་བས་བསམ་སྦྱོར་དགེ་བ་ཐོབ་ནས་རང་གཞན་གྱི་དོན་བྱེད་ཅིང་ཚོགས་རྫོགས་པར་འགྱུར་བ་ནི། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་སྐབས་སུ་ཇི་ལྟར་བཤད་པ་བཞིན། ཚོགས་གཉིས་རྫོགས་པ་དང་སྒྲིབ་གཉིས་སྦྱོང་བ་ལ་བླ་མ་མཆོད་ཅིང་བསྙེན་བཀུར་བ་ལས་ལྷག་པ་མེད་པར་གསུངས་པ་ལྟར། བླ་མ་ལ་བསྙེན་བཀུར་བ་ལ་བརྟེན་ནས་དགེ་རྩ་རླབས་ཆེན་ཐོབ་སྟེ། རང་གཞན་གྱི་དོན་ལ་སྨན་པའི་ཚོགས་གཉིས་མྱུར་དུ་རྫོགས་པར་འགྱུར། མ་བསྟེན་པའི་ཉེས་དམིགས་ནི། ལྔ་བ། མ་བསྟེན་པའི་ཉེས་དམིགས་ནི། བཤེས་གཉེན་དུ་བྱས་ནས་བསྟེན་ཚུལ་ལོག་ན། དང་པོ། ཚེ་འདིར་ནད་དང་གདོན་དུ་མས་གཙེས་པ་དང་། ཕྱི་མ་ངན་འགྲོའི་སྡུག་བསྔལ་དཔག་ཏུ་མེད་པས། དེ་དཔག་ཏུ་མེད་པ་མྱོང་བར་འགྱུར་བ། ཡོན་ཏན་མ་སྐྱེས་པ་རྣམས་མི་སྐྱེ་ཞིང་། སྐྱེས་པ་རྣམས་ཉམས་ནས་འགྲོ་བ། མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་ཀྱང་བསྟེན་ན། ཡོན་ཏན་རྣམས་ཁེན་གྱིས་འགྲིབ་ཅིང་། ཉེས་པ་ཐམས་ཅད་འཕེལ་ནས་མི་འདོད་པ་མཐའ་དག་སྐྱེད་པ། མི་དགེ་བའི་བཤེས་གཉེན་ནི་གང་ལ་བསྟེན་ན། རང་བཞིན་དང་བཅས་པའི་ཁ་ན་མ་ཐོ་བའི་ཉེས་སྤྱོད་སྔར་ཡོད་པ་རྣམས་མི་འགྲིབ་ཅིང་། སྔར་མེད་པ་རྣམས་གསར་དུ་འཕེལ་བར་འགྱུར་བ་སྟེ། གོང་དུ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཀྱི་ལྡོག་ཕྱོགས་ཕན་ཡོན་རྣམས་ལས་གོ་ལྡོག་པའི་གྱོང་ཁ་རང་ཉིད་ལ་ཕོག་པར་འགྱུར་བ་རྣམས་བྱང་ཆུབ་ལམ་རིམ་ཆེན་མོ་ལས་འབྱུང་།